ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ང་རང་ཚོ་བོད་པའི་གནས་སྟངས་ཐོག་ཞུས་པ་ཡིན་ན། ངའི་བསམ་ཚུལ་ལ་བྱས་པ་ཡིན་ན། ད་ལྟ་རྒྱ་ནག་དམར་པོའི་གི་སྲིད་གཞུང་མཁྲེགས་འཛིན་དེ་མཉམ་དུ་ལོ། མིང་དང་དོན་མཚུངས་པའི་འབྲེལ་བ་ཅིག་དང་ཞལ་མོལ་ཅིག་དང་ཞི་འགྲིག་ཅིག་ཡོང་ཡག་གི་རེ་བ་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་ཨ་ནི་ང་ཚོའི་ཕྱོགས་ནས་ད་ལྟའི་སྲིད་གཞུང་དེ་མཉམ་དུ་ལོ་གནད་དོན་དེ་འདྲ་ཅིག་ཡོང་ཡག་ལ་རེ་བ་དེ་ང་ཚོས་དོར་དགོས་ཀྱི་འདུག་བསམ་གྱི་འདུག་རེ་བ་དེ་དོར་ཏེ་ནི་དེའི་ཚབ་ལ་ག་རེ་བྱེད་ཡག་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ན། ད་ང་རང་ཚོས་ཀྱི་ཤུགས་རྒྱག་ཡག་དེ། གང་ལྟར་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གི་སྲིད་གཞུང་ཐོག་ལ་འཕོ་འགྱུར་ཆེན་པོ་ཅིག་མ་འགྲོ་བ་ཡིན་ན་འགྱུར་བ་འགྲོ་ཡག་དེ་ཁག་པོ་ཡིན་པ། ཕལ་ཆེར་ལམ་ཁ་མེད་པ་ཅིག་དེ་ང་རང་ཚོས་ཀྱི་ནི་དངོས་ཡོད་གནས་ཚུལ་དེ་ངོས་འཛིན་ཞུ་དགོས་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་རྒྱ་ནག་ནང་ལ་ཨ་ནི་འཕོ་འགྱུར་ཆེན་པོ་ཅིག་འགྲོ་བ་ལ་ཆ་རྐྱེན་གཉིས། ཆ་རྐྱེན་གལ་ཆེན་པོ་གཉིས་ཚང་དགོས་ཀྱི་ཡོད་རེད། གཅིག་ནི་རྒྱ་ནག་ནང་ནས་གནོན་ཤུགས་ཆེན་པོ་ཅིག་ཡོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་རྒྱལ་སྤྱི་ནས་རྒྱ་ནག་ཕྱི་ནས་གནོན་ཤུགས་ཆེན་པོ་ཅིག་འགྱུར་བ་དེ་འདྲ་ཅིག་འགྲོ་ཡ་ལ་གནོན་ཤུགས་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་འབད་བརྩོན་བྱེད་ཡ་དེ། ཨ་ནི་ཅིག་གི་རྒྱ་ནག་ལ་འཕོ་འགྱུར་ཆེན་པོ་ཅིག་འགྲོ་ཡ་གི་གནོན་ཤུགས། ད་ང་རང་ཚོའི་ནུས་པ་ལ་དཔག་པའི་གནོན་ཤུགས་ག་ཚད་སྤྲད་ཐུབ་ཐུབ་ཅིག་སྤྲད་ཡ་གི་འབད་བརྩོན་དང་། ཨ་ནི་ཐབས་ཇུས་བཙལ་ཏེ་གནང་ཡ་དེ་བས་ཚེ། མཁྲེགས་འཛིན་གྱི་སྲིད་གཞུང་། རྒྱ་ནག་མཁྲེགས་འཛིན་གྱི་སྲིད་གཞུང་དེའི་འོག་ལ་ང་ཚོ་གཞན་དག་གི་འདེམས་ཁ་མི་འདུག་བསམ་གྱི་འདུག་ཨ་ནི་དེ་དང་འབྲེལ་བའི་གི་གནད་དོན་གཞན་གཅིག་ལོ། ད་ད་ལྟ་བར་དུ་ང་རང་ཚོའི་གི་སྲིད་ཇུས་འཛིན་བཞག་པ། རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་སྲིད་ཇུས་འཛིན་བཞག་པ་དེ་དབུ་མའི་ལམ་དེ་རེད། དབུ་མའི་ལམ་དེ་ལོ། དབུ་མའི་ལམ་གྱི་སྲིད་ཇུས་འཛིན་དགོས་ཡག་གི་དགོས་པ་མང་པོ་ཡོད་རེད། རྒྱུ་མཚན་མང་པོ་ཡོད་རེད། ཕན་ཐོགས་ཡང་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཕན་ཐོགས་ཡང་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་། ད་ལྟའི་གི་མཁྲེགས་བཟུང་གི་སྲིད་ཇུས། རྒྱ་ནག་སྲིད་གཞུང་མཁྲེགས་འཛིན་གྱི་སྲིད་གཞུང་དེ་གི་སྐབས་ལོ། ལམ་དེ་སྒང་ལ་མུ་མཐུད་དུ་འགྲོ་ཡག་གི་ཅིག་གི་ལམ་ཅིག་མེད་ཙང་། ཨ་ནི་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་དགོངས་པ་བཞེས་དགོས་ཡ་གནད་དོན་གཞན་དག་གལ་ཆེ་བ་ཅིག་ད་ལྟ་བར་དུ་རྒྱ་བོད་གཉིས་ཀྱི་དཀའ་རྙོག་སེལ་ཡག་གི་ལམ་དེ་དབུ་མའི་ལམ་དེ་ཆགས་ཡོད་རེད། དབུ་མའི་ལམ་དེ། དབུ་མའི་ལམ་གྱི་སྲིད་བྱུས་དེ་གཞི་བཞག་ས་དེ་གནས་སྟངས་ག་རེ་རེད། གནས་བབ་ག་རེ་རེད་ཟེར་ན། རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་དེ་གི་དབང་སྒྱུར་དེ་མུ་མཐུད་དུ་གནས་ཀྱི་ཡོད་པ་ཞིག་གི་གནས་བབ་ཅིག་ལ་གཞི་བཞག་སྟེ་ཨ་ནི་དབུ་མའི་ལམ་ང་ཚོས་འཛིན་པ་རེད། ཨ་ནི་རྒྱ་ནག་གནས་བབ་གཞན་ཐོག་ལ་ང་ཚོ་སྲིད་བྱུས་གང་ཡང་ཡོད་མ་རེད། གྲ་སྒྲིག་གང་ཡང་ཡོད་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་བལྟས་པ་ཡིན་ན། རྒྱ་ནག་ནང་ལ་ཡིན་ན་ཡང་འགྱུར་བ་འགྲོ་བཞིན་པ་དང་འགྲོ་སྲིད་པ་དང་ཡིན་པ་དེ་གསལ་པོ་རེད། ཨ་ནི་ད་ལྟ་བར་དུ་ང་ཚོའི་གི་བོད་ཀྱི་དཀའ་རྙོག་སེལ་ཡག་ལ་དབུ་མའི་ལམ་ཁོ་ན་བེད་སྤྱོད་མེད་པ་དེ་ངས་ཅིག་གི་དེ། ཨ་ནི་རྒྱ་ནག་ལ་གནས་སྟངས་མ་འདྲ་བ་ཅིག་ཆགས་པ་ཡིན་ན། ཨ་ནི་ང་ཚོ་ལ་གྲ་སྒྲིག་དང་འཆར་གཞི་གང་ཡང་མེད་པ་བཟོ་འདྲ་ཅིག་མཐོང་གི་འདུག་ང་རང་ཚོ་བོད་པའི་གནས་སྟངས་ཐོག་ལ་ཞུས་པ་ཡིན་ན། ངའི་བསམ་ཚུལ་ལ་བྱས་པ་ཡིན་ན། ད་ལྟ་རྒྱ་ནག་དམར་པོའི་གི་སྲིད་གཞུང་མཁྲེགས་འཛིན་དེ་མཉམ་དུ་ལོ། མིང་དང་དོན་མཚུངས་པའི་འབྲེལ་བ་ཅིག་དང་ཞལ་མོལ་ཅིག་དང་ཞི་འགྲིག་ཅིག་ཡོང་ཡག་གི་རེ་བ་རྩ་བ་ཉིད་ནས་མི་འདུག་བསམ་གྱི་འདུག་ཨ་ནི་ང་ཚོའི་ཕྱོགས་ནས་ད་ལྟའི་སྲིད་གཞུང་དེ་མཉམ་དུ་ལོ་གནད་དོན་དེ་འདྲ་ཅིག་ཡོང་ཡག་ལ་རེ་བ་དེ་ང་ཚོས་དོར་དགོས་ཀྱི་འདུག་བསམ་གྱི་འདུག་རེ་བ་དེ་དོར་ཏེ་ནི་དེའི་ཚབ་ལ་ག་རེ་བྱེད་ཡག་ཡོད་རེད་ཟེར་སྐད་ཆ་དྲིས་པ་ཡིན་ན། ད་ང་རང་ཚོས་ཀྱི་ཤུགས་རྒྱག་ཡག་དེ། གང་ལྟར་བོད་ཀྱི་གནད་དོན་ཐོག་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གི་སྲིད་གཞུང་ཐོག་ལ་འཕོ་འགྱུར་ཆེན་པོ་ཅིག་མ་འགྲོ་བ་ཡིན་ན་འགྱུར་བ་འགྲོ་ཡག་དེ་ཁག་པོ་ཡིན་པ། ཕལ་ཆེར་ལམ་ཁ་མེད་པ་ཅིག་དེ་ང་རང་ཚོས་ཀྱི་ནི་དངོས་ཡོད་གནས་ཚུལ་དེ་ངོས་འཛིན་ཞུ་དགོས་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་རྒྱ་ནག་ནང་ལ་ཨ་ནི་འཕོ་འགྱུར་ཆེན་པོ་ཅིག་འགྲོ་བ་ལ་ཆ་རྐྱེན་ གཉིས་ཀྱི་ཆ་རྐྱེན་གལ་ཆེན་པོ་གཉིས་ཚང་དགོས་ཀྱི་ཡོད་རེད། གཅིག་ནི་རྒྱ་ནག་ནང་ནས་གནོན་ཤུགས་ཆེན་པོ་ཅིག་ཡོང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། གཉིས་པ་དེ་རྒྱལ་སྤྱི་ནས་རྒྱ་ནག་ཕྱི་ནས་གནོན་ཤུགས་ཆེན་པོ་ཅིག་འགྱུར་བ་དེ་འདྲ་ཅིག་འགྲོ་ཡ་ལ་གནོན་ཤུགས་ཆེན་པོ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་ཕྱོགས་ནས་ཨ་ནི་ཅིག་གི་འབད་བརྩོན་བྱེད་ཡ་དེ་ཨ་ནི་ཅིག་གི་རྒྱ་ནག་ལ་འཕོ་འགྱུར་ཆེན་པོ་ཅིག་འགྲོ་ཡ་གི་གནོན་ཤུགས་ད་ང་རང་། Massive preparations are underway for Dalai Lama's 90th birthday celebrations, which will take place in July this year. Significantly, the Dalai Lama is likely to name a spiritual successor, as he had announced last year in September. Penpa Tsering, the Sikyong, or elected leader of the Central Tibetan Administration, has confirmed that massive preparations are ongoing for the Dalai Lama's 90th birthday celebrations. Tsering said that there could be an announcement of the Dalai Lama's successor during the event in July. The 14th Dalai Lama had earlier in September stated that he would take a decision on the successor when he is about 90. He had said that such a decision would be made after consulting other Tibetan Buddhist leaders and the Tibetan public. The Dalai Lama had announced that the successor would be born outside of China. This had triggered a massive response from Beijing, rejecting the Dalai Lama's statements and said that China alone has the power to determine the successor of the spiritual leader. So massive preparations are underway for the Dalai Lama's 90th birthday celebrations, which will take place in July this year. Significantly, the Dalai Lama is likely to name a spiritual successor, as he had announced last year in September. Penpa Tsering, the Sikyong, or elected leader of the Central Tibetan Administration, has confirmed that massive preparations are ongoing for the Dalai Lama's 90th birthday celebrations. Tsering said that there could be an announcement of the Dalai Lama's successor during the event in July. The 14th Dalai Lama had earlier in September stated that he would take a decision on the successor when he is about 90. He had said that such a decision would be made after consulting other Tibetan Buddhist leaders and Tibetan public. The Dalai Lama had announced that the successor would be born outside of China, and this had triggered a massive response from Beijing, rejecting Dalai Lama's statements and said that China alone has the power to determine the successor of the spiritual leader.